ལྷན་རྒྱས་ཚང་མ་སླར་ཡང་མཇལ་བ་དགའ་པོ་ཞེ་པོ་བྱུང་། དེ་ནས་ཨ་ནི་ད་དེ་རིང་ཡང་གསར་འགྱུར་རྡོག་བསྡུས་ཅིག་གསར་འགྱུར་ཟེར་ན་མི་འདུག་ད་སོ་སོ་གི་ཤེས་འདོད་པ་འདྲ་བ་ཅིག་མ་ཤེས། གསར་འགྱུར་དང་འབྲེལ་བ་ཡོད་པ་འདྲ་བ་རེད་ད། ད་གསར་འགྱུར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ཕུ་མཆོག་ཨ་ནི་ཁ་སང་ཨི་ཟི་རལ་གྱི་རྒྱལ་ས་ཕེབས་ནས་ཨ་ནི་གྲོས་ཚོགས་ནང་གཏམ་བཤད་བྱས་པ་དང་། འོ་དེ་འདྲ་འདུག་ཨ། དེ་ནས་ད་དོ་དགོང་ཨ་ནི་ཨབ་གྷ་ནི་སི་ཐན་དང་པ་ཀི་སི་ཐན་གཉིས་ཀྱི་ཨ་ནི་ཕར་ཚུར་ཡང་དམག་རྒྱག་རེས་བྱས་ནས་མེ་མདའ་རྒྱག་ནས་ཞེ་པོ་ཅིག་བྱས་འདུག་ཨ། ཨ་ནི་ད་ཨ་རིའི་ནང་ཁུལ་གསར་འགྱུར་འདྲ་བོ་བྱས་ན་དོ་དགོང་ཨ་རི་ལ་ཆར་པ་བརྒྱབ་ནས་ཡང་ཆུ་ལོག་འདྲ་བོ་ཏོག་ཙམ་ཏོག་ཙམ་ནིའུ་ཇེར་སི་དང་ད་ནིའུ་ཡོག་ཁུལ་ཏོག་ཙམ་ཏོག་ཙམ་སླེབས་ཤག་འོ་དེ་འདྲའི་འདྲ་བོ་ཡིན། ཨ་ནི་གཙོ་བོ་དེ་ད་ག་རེ་ཟེར་དགོས་རེད། ད་ཨི་ཟི་རལ་དང་པ་ལི་སི་ཐ་ནི་ཡ་ཟེར་ན་མི་འདུག་ད་ཁོ་གཉིས་ཕར་ད་དེ་རིང་གཟའ་ཟླ་བ་ལ་ཨ་ནི་ཧོ་སེ་ཇི་ཟེར་ནས་ད་སྔོན་མ་བཀག་ཉར་བྱས་བཞག་པའི་ད་ཨ་ནི་དེ་ཚོ་ཚུར་གློད་ཡ་དང་། ཨ་ནི་ཁྲམ་ཕུ་ཕ་གིར་ཕེབས་ནས་ད་ཁོ་རང་ཚོ་གྲོས་མོལ་བྱེད་ཡ་ལ་སོགས་པའི་དེ་འདྲའི་མཛད་རིམ་མང་པོ་ཞིག་འདུག་ཨ་ནི་དེ་ཚོ་འགྲོ་བསྡད་བཞག་འདུག་ཨ་ནི་ད་མི་གསོན་པོ་མང་པོ་ཡོད་ས་རེད། གྲོངས་རྒྱུ་མང་པོ་ཡོད་ས་རེད། ཨ་ནི་དེ་བས་མ་ཚད་ཨ་ནི་ད་ལྟ་ཨ་ནི་མངོན་གསལ་གྱི་པ་ལི་སི་ཐན་གྱི་མི་དཔོན་མང་པོ་ཞིག་ཤི་བཞག་འདུག་དེ་ཚོ་གློད་ཡ་རེད་ཤག་ཨ་ནི་ད་གཙོ་བོ་ད་ན་ནིང་ད་ལོ་གཉིས་ཙམ་སྔོན་ལ་ར། ན་ནིང་གཞེས་ནིང་ལབ་དགོས་ར། ཨ་ནི་དེ་ད་ཨི་ཟི་རལ་གྱི་ཨ་ནི་མི་མང་པོ་ཞིག་བཀག་ཉར་བྱས་ནས་ད་མི་མཐའ་མ་དེ་གློད་ནས་ད་ཁོ་གཉིས་དམག་མཚམས་བཞག་ཨ་ནི་ད་ཞི་བདེ་ཡོང་ནས་གི་དཔེ་ཏོག་ཙམ་ད་རེ་བ་ཡག་པོ་ཡོད་ས་རེད། ད་ལོ་རྒྱུས་ནང་ཕར་བཤད་ན་ཡང་ཁོ་ཚོ་དམག་མང་པོ་ཞིག་བྱུང་འདུག་ཨ། དེ་བྱས་དེ་སྐོར་ལ་ད་ཨ་རིའི་སྲིད་འཛིན་རེ་ཞིག་མང་པོ་ཞིག་གིས་ད་དེ་འདྲས་བྱས་ནས་བར་འདུམ་བྱས་ནས་ད་དེ་འདྲའི་དམག་མཚམས་བཞག་འདྲ་མང་པོ་བྱུང་ཤག་ད་ཡང་མ་འོངས་པ་ཟེར་ཡ་དེ་ཡང་ཧ་གོ་མ་ར། ད་ཁོ་རང་ཚོ་གཙོ་བོ་དེ་པ་ལི་སི་ཐ་ནི་ཡ་གི་ད་ཁོ་རང་ཚོ་རང་བཙན་ཟེར་ན་མི་འདུག་རྒྱལ་ཁབ་གཙང་མ་ཞིག་ཆགས་ཡ་དང་། གཉིས་པ་དེ་ལ་ད་དེ་ནང་ལོགས་ལ་ཡང་ཁོ་རང་ཚོ་ད་ལྟ་ཧ་མ་སི་ལབ་ནས་ཡང་པ་ལི་སི་ཐན་ཁོ་རང་ཚོ་ད་རྒྱལ་ཁབ་རྩོད་མཁན་ཞིག་རེད། ཡང་ནང་ལོགས་ནས་ཧ་མ་སི་ལབ་ནས་ད་ཧ་མ་སི་ལབ་དུས་ཁོ་རང་ད་འཇུ་ཞིག་རྩ་མེད་གཏོང་མཁན་འདྲ་བོ་ཞིག་གི་དེ་ར་ད་དྲག་སྤྱོད་པ་ཟེར་ན་མི་འདུག་ད་དེ་འདྲ་ཞིག་རེད་ཚོགས་པ་ཞིག་ད་ད་རེས་ལ་གཙོ་བོ་དེ་ལོ་གཉིས་ཀྱི་སྔོན་ལ་ཡང་ཁོ་རང་ཚོ་གི་ད་དྲག་པོའི་གི་གཏོར་རྒོལ་བྱས་ནས་ཨ་ནི་དཀའ་ངལ་བྱུང་བ་རེད་པ། དེ་བྱས་དུས་སྐོར་ལ་ཨ་ནི་ཨི་ཟི་རལ་དང་ད་གཙོ་བོ་དེ་ད་པ་ལི་སི་ཐན་གཉིས་ཡག་པོ་ཆགས་དགོས། དེ་ཆགས་ན་ད་ཧ་མ་སི་དེ་རང་བཞིན་གྱི་མར་འཇམ་འགྲོ་རེད་བྱས་འདུག་ད་དེ་ཡག་པོ་མ་ཆགས་སྐོར་ལ་ད་གཙོ་བོ་དེ་ད་ཧ་མ་སི་ཟེར་ནས་ཚོགས་པ་ཞིག་མེད་རེད་པ། ཨ་ནི་པ་ལི་སི་ཐན་ཟེར་ནས་ཡང་རྒྱལ་ཁབ་ཅིག་རག་ཡ་ལ་རེ་བ་ཆེན་པོ་འདུག་ད་རྒྱལ་ཁབ་ཅིག་མེད་རེད་པ། དེ་བྱས་དུས་སྐོར་ལ་ད་ག་རེ་ཟེར་དགོས། ད་དྲག་སྤྱོད་པ་ལབ་འདུག་ད་གོ་རི་ལ་ལབ་ན་དྲག་སྤྱོད་པ་ལབ་གོ། ད་དེ་ཚོ་ད་ཁོ་ཚོ་ཊེ་རོ་རི་སི་དྲག་སྤྱོད་པའི་ནང་ལོགས་ལ་འདུག་པ། ཁོ་ཚོ་དེ་ནང་ཐོ་གི་ནང་འདུག་པ། ད་དེ་བྱས་དུས་སྐོར་ལ་ཨ་ནི་ཡང་ལུང་པ་གཞན་དག་ད་ཡང་ཁ་ཤས་ཀྱི་རྒྱལ་ཁབ་ཁ་ཤས་ཀྱི་ཡང་དེ་དྲག་སྤྱོད་པ་བརྩི་གི་མ་རེད། ད་ཡག་པོ་བྱེད་མཁན་རེད་དྲན་དགོས་ཀྱི་རེད། ད་ཁོ་རང་ཚོ་རང་བཙན་གྱི་དོན་དག་ལ་ད་དེ་འདྲ་བྱས་ནས་ད་གཙོ་བོ་དེ་ད་ལོ་གཉིས་ལ་དམག་རྒྱག་པ་ལ་བརྟེན་ནས་ཨ་ནི་ད་ཨི་ཟི་རལ་གྱི་མི་ཧ་མ་སི་གི་མི་ད་གྲྭ་རེ་གྲྭ་ཚོས་བསད་པ་ར། ད་གཙོ་བོ་དེ་ད་ཁོ་ཚོ་འཕག་འཚག་རྒྱག་པའི་སྔོན་ལ་སྐད་ཆ་བཤད་རོགས་མི་བྱེད་པ་ཁས་བླངས་དེ་གཙོ་བོ་དེ་ད་ཨི་རན་རེད་འདུག་ད་ཨ་རི་གི་ད་ཟླ་བ་གཅིག་གཉིས་ཀྱི་སྔོན་ལ་བྱས་སོང་། Midnight Hammer ལབ་ཀྱི། ད་མཚན་དཀྱིལ་གྱི་ཐོ་བ། ད་མཚན་དཀྱིལ་ལ་མགོ་ལ་ཐོ་བ་གཞུ་ཡ་ཞིག་གཞུས་པ་ར་ད་ཨི་རན་ལ། དེ་བྱས་དུས་སྐོར་ལ་ཨ་ནི་ཁོ་ཚོ་ད་རང་བཞིན་གྱི་ཡོ་ཧ་མ་སི་ལ་དེ་ནས་མཚོན་ཤུགས་བཅག་ནས་དེ་ཆགས་ར། ད་སྐད་ཆ་བཤད་ཡ་ལ་ཚུར་སླེབས་ནས་ད་ཡག་པོ་རེད། ཨ་ནི་ཡིན་ན་ལ་ད་མ་འོངས་པ་ལ་ཟེར་ཡ་དེ་ལ་རྦད་དེ་གཙང་མ་གཙང་ཆོས་ཆགས་ཡ་ཟེར་ཡ་དེ་ཚོ་ག་ལ་ཁག་པོ་རེད་དྲན་གི་འདུག་ཨ་ནི་ད་ཁོ་ཚོ་ག་རེ་ཟེར་དགོས་རེད། ཕར་ལོ་རྒྱུས་ལ་བལྟ་དགོས་རེད་ད། ཇུ་ཝིཤ་ལབ་དེ་ཡོད་མ་རེད། ཨི་ཟི་རལ་ཇུ་ཝིཤ་མ་རེད་ད། ཨི་ཟི་རལ་རྒྱལ་ཁབ་ལབ་དེ་ཡོད་མ་རེད། པ་ལི་སི་ཐ་ནི་ཡ་མི་ཞིག་ཡོད་མ་རེད་ཟེར་བ་རེད། ད་ལོ་རྒྱུས་མང་པོ་ཞིག་དེབ་ཀྱི་ནང་ལ་ལྟ་ཡ་ལོ་ལ་ད་ལྟ་ཉེ་སོ་ད་རོ་སོ་ང་རོ་སོ་ངས་ཁ་ཤས་ཐུག་སོང་། ང་རོ་སོ་བོད་པ་བུ་ཆུང་ཆུང་དེ་ཨ་རིའི་ནིའུ་ཡོག་གི་བསྡད་མཁན་ཁ་ཤས་སྐོར་ལབ་འདུག་ཨ་པ་ལི་སི་ཐན་རེད་མ་གཞི་ཨི་ཟི་རལ་རྒྱལ་ཁབ་བྱུང་མྱོང་ཡོད་མ་རེད་ཟེར། ད་ང་རང་གི་བསམ་ཚུལ་ན་ཨི་ཟི་རལ་རྒྱལ་ཁབ་མེད་ན་ཨི་ཟི་རལ་གི་ད་ལྟ་ ཁོ་རང་ཚོ་གི་སྔས་མ་ལྷ་ཁང་ཞིག་རུ་དུ་སོང་འདུག་ཨ། ཨ་ནི་ལོ་རྒྱུས་ད་ལྟ་པུ་ར་ནུབ་ཡོད་མ་རེད་ད། རྡོ་རྡོ་བཙུགས་པ་ཚོ་ད་ལྟ་མཐོང་ཡ་འདུག་ཨ། དེ་བྱས་དུས་སྒང་ལ་ད་རྒྱལ་ཁབ་ད་ལྟ་དུས་རབས་21པའི་རྒྱལ་ཁབ་བརྩི་རྒྱུ་མ་བརྩི་རྒྱུ་ད་གནའ་སྔ་མོ་ནས་གི་ད་ཁོ་རང་ཚོ་དེ་ལ་རྒྱལ་ཁབ་ཅིག་ཡོད་པ་སྲིད་པ་རེད་དྲན་གི་ངས་བལྟས་ན། ད་ལོ་རྒྱུས་དེ་ཉམས་ཞིབ་པ་ཚང་མ་གི་ད་དེ་ཚོ་ད་ལོ་རྒྱུས་ཉམས་ཞིབ་པ་ཟེར་ན་ད་ཆོས་ལུགས་ཀྱི་སྐད་ཆ་བཤད་ན་ད་ཕལ་ཆེར་ཡོད། ཨི་ཟི་རལ་ལ་ཡོད་དེ་ད་རྒྱལ་ཁབ་ཡོད་མ་ལ་ཡོད་རེད། ད་ཇུའུ་མི་རིགས་ཟེར་ཡ་དེ་ད་ཡོད་པ་དེ་ང་ཚོ་བོད་མི་ལ་འཐེན་མཁན་ར། ཨ་ནི་ཡང་བོད་རྒྱལ་ཁབ་ཡོད་མ་ལ་ཡོད་འདྲ་པོ་ད་དེ་འདྲས་ཆགས་ར། ཇུའུ་ཟེར་ཡ་དེ་ད་སྔས་མ་ནས་ཡོད་པ་ལ་བསམ་བློ་གཏོང་གི་འདུག་ད་ཇུའུ་ཡི་ཤི་ནི་ཇུའུ་ཡི་ཤི་གི་མི་རིགས་དེ་ས་ནི་རྒྱལ་ཁབ་ཡོད་པ་ཆགས་ར། ཨ་ནི་ཁོ་ཡི་གེ་དང་ཚང་མ་ཡག་པོ་འདུག་ཁོ་ཚོ། ཨ་ནི་རིག་གཞུང་ཕྱུག་པོ་རེད་འདུག་ཁོ་ཚོ། ཨ་ནི་ཁོ་རང་ཚོ་ལོ་སྟོང་ཕྲག་གཉིས་གསུམ་ལ་ད་ཡུན་ཆ་བྱས་ན་མ་བྱས་ན་ད་འཛམ་བུ་གླིང་ལ་མིག་དཔེ་ལྟ་ས་འདྲ་བོ་ཞིག་གང་ལྟར་ད་ཕྱི་རྒྱལ་ལུང་པ་ག་བ་འགྲོ་ནོ་པ་ལི་སི་ཐན་དང་ཁ་ཤས་དེ་ཚོ་ཁོ་ཚོ་ཨི་ཟི་རལ་དགའ་གི་མ་རེད། ཡིན་ན་ལ་ད་ཨི་ཟི་རལ་ག་བ་རྒྱག་ན་ཕོ་ལོ་བྱེད་ཀྱི་འདུག་རྒྱབ་ལོགས་ལ་ད་ཁོ་ཚོ་ག་རེ་བྱེད་ཀྱི་འདུག་ཟེར་ལྟ་ནས་དེ་འདྲའི་ཚོགས་རྒྱག་ཡ་ལ་སོགས་པ་དང་ག་ད་དཔལ་འབྱོར་གྱི་གོ་སྐབས་ག་ཡོད་ད་ཁོ་ཚོ་ཅི་ཏོ་ཆོས་ལུགས་ཀྱི་ལྟ་བ་མ་མཐུན་ན་ཡང་ཁོ་ཚོ་གི་དཔལ་འབྱོར་སྒོ་ནས་བཤད་ན་ཕར་ཚུར་ཚུར་ཁོ་ཚོ་ཐག་ཉེ་བོ་ཟེར་རུང་མི་འདུག་དེ་ཡ་ཡི་ལ་བསྡད་ཀྱི་འདུག་འོ་ཕར་ལྟ་འདི་ན་ད་དེ་འདྲའི་མཐོང་གི་འདུག་ང་ཚོ་གི། ཨ་ནི་ཨི་ཟི་རལ་ཟེར་ཡ་དེ་མི་རིགས་དཔེ་ཤུགས་ཆེན་པོ། ཨི་ཟི་རལ་མ་ད་ཇུའུ་ཤི་ཟེར་ཡ་དེ་དཔེ་ག་ས་ག་ལ་ཁྱབ་ནས་ས་ཆ་རྡོ་ཆ་བྱས་ནས་ད་ག་ས་ག་ལ་ཡོད། འཛམ་བུ་གླིང་ལ་མེད་ས་མི་འདུག་ཐ་ན་རྒྱ་གར་ལྡི་ལི་བོམ་བེ་དེ་ཚོ་ལ་འདུག་ཨ། ཨ་ནི་ཐ་ན་ཕ་གོ་ཨ་ཏི་ཤོ་དེ་བ་ལ་འདུག་ཨ། ཁོ་ཚོ་གི་ད་ཇུའུ་ཤི་དེ་ཚོ་ད་སྔས་མ་ལོ་མང་པོ་སྔོན་ནས་ཁྱབ་བྱ་ཉེ་དེ་འདྲས་དེ་འདྲས་བྱས་ནས་ད་ཕ་ག་ས་ཨི་ཟི་རལ་ཕ་ལོ་ནི་ཁང་པ་སྤྲད་ས་ཆ་སྤྲད་དེ་འདྲས་བྱེད་ཀྱི་འདུག་ཨ། ད་ཁོ་ཚོ་རྒྱལ་ཁབ་ཅིག་ཡོད་ར། ད་རྒྱལ་ཁབ་རང་བཙན་ཡིན་པ་གི་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་ཡོད་ར་ཁོ་ཚོ་ལ། དེ་བྱས་དུས་སྒང་ལ་ད་ཕ་གི་ལ་མི་དགོས་ཀྱི་འདུག་ཁོ་ཚོ་ལ། ཨ་ནི་ད་ཕྱུག་པོ་རེད་ཁོ་ཚོ། ཨ་ནི་ད་མི་དགོས་ཀྱི་ཡོད་ར། ད་ཕ་གི་ལས་ཀ་བྱས་ས་ཆ་བདག་པོ་རྒྱག་ཞིང་ཁ་ད་ཤིང་ནགས་ད་ཨ་ནི་ཤིང་ཏོག་དང་འདྲ་མི་འདྲ་བྱེད་ཀྱི་འདུག་བ། ད་ཐ་ན་ཆུང་ཆུང་གི་དེ་འདྲའི་ནང་ལས་ཀ་བྱེད་མཁན་དགོས་ར། དེ་བྱེད་དུས་སྒང་ལ་ཁོ་ཚོ་ཐ་ན་རྒྱ་གར་དང་རྒྱ་གར་གི་གྲོང་གསེབ་ཕ་གི་གོ་ཨ་ཏི་ཤོ་ནས་ད་དེ་བ་ཨ་སམ་ཡ་ཡ་དེ་བ་ནས་གི་མི་སོ་དེ་བ་ཇུའུ་ཡི་ཤི་སྔས་མ་ག་ས་ཇུའུ་གི་མི་རིགས་ཡིན་ལ་ད་ཇུའུ་ཆོས་ལུགས་བྱེད་མཁན་ཚང་མ་ཕར་འགྲོ་མཁན་འགྲོ་ན་ཕར་ལེན་གི་འདུག་ཁོ་ཚོ་གི། འོ་དེ་འདྲའི་འདྲ་པོ་ཅིག་ད་མཐོང་ཡ་འདུག་ད་ཐ་ན་ཡོ་རོབ་ག་ས་ག་ལ་བྱས། ཨ་མེ་རི་ཀ་ཐ་ན་འདི་མེག་སི་ཀོ་དང་དེ་ཚོ་ལ་མང་པོ་འདུག་བ། འོ་དེ་འདྲ་བྱས་དུས་སྒང་ལ་ད་ཁོ་ཚོ་མི་རིགས་དེ་དཔེ་ངན་པ་རེད་ག་འདུག་ད་དམག་རྒྱག་དམག་རྒྱག་དེ་དམག་ལ་འཛོམས་བཞག་ཡ་ཞིག་མི་འདུག་བ། ད་ཡིན་ནོ་ལ་ག་འདུག་ཁ་ཆེ་དེ་ཚོ་མཁྲེགས་པོ་རེད། པ་ལི་སི་ཐན་ཡ་དེ་སྐྱོ་པོ་འདྲ་པོ་ཞིག་རེད་དོ་ག་འདུག་སོ་སོ་གི་གྷ་ཛ་ལ་དེ་བདག་པོ་རྒྱག་ཐུབ་ད་སྡུག་རུས་རྒྱག་ནས་བསྡད་གི་འདུག་བ། ལམ་སང་བྲོས་གི་མི་འདུག་བ། ཨ་ནི་ཞེ་པོ་ཅིག་ད་ལྟོས་སོ་ད་ཞེ་པོ་ཅིག་ནོ། ཨ་ནི་ད་ཡ་ཡ་གི་ཁ་ཆེ་དེ་ཚོ་གི་ལམ་སང་ཕར་ཅིག་སྐྱབས་བཅོལ་འདྲ་པོ་མ་སྤྲད་ཡ་དེ་ད་ཁོ་ཕ་གི་ས་ཆ་དེ་ལ་བསྡད་ཐུབ་ཡ་འདྲ་པོ་ཆེད་དུ་ར། ད་མེ་མདའ་དང་གཏེར་བར་ག་ས་ག་ནས་སྐྱབས་བར་རེད་ནོ་ལ་ཨི་ཇེ་གི་དང་པོ་སྒོ་ཕྱེ་གྲོགས་བྱ་ཇི་ཁུ་སྒོ་འདྲ་དེ་མ་ཕྱེ་དེ་ནས་བཀག་ཉར་བྱས་སོ། དེ་བྱས་དུས་སྒང་ལ་ད་ཁོ་རང་ཚོ་བསྡད་ནས་ས་ཆ་ལ་བསྡད་ནས་བསྡད་གོ་ཆོད། ད་གྲོངས་མཁན་ཚོ་སྙིང་རྗེ་རེད། གྲོངས་ཚར་མ་ཤེས། བསྡད་མཁན་ཚོ་བསྡད་ནས་བསྡད་གོ་ཆོད་རེད་དྲན་གི་འདུག་ད་གྷ་ཛ་ཟེར་ཡ་དེ་ག་འདྲ་མ་འདྲ་དེ་བསྡད་འདི་ཉིན་མི་དེ་ཚོ་ད་ག་ལེ་ག་ལེ་དམག་མེད་པ་ཆགས་ན་ག་ལེ་ག་ལེ་ཁང་པ་སོགས་བླངས་ཡོད། མི་ཚེ་སྐྱེལ་ཡ་ཡོང་གི་ར། ཨོ་དེ་འདྲའི་སོང་ཙང་། དཔེ་འདྲ་པོ་ཞིག་ད་ང་རང་ཚོ་སྔས་མ་ནས་གི་དཔེ་མང་པོ་གསུངས་སོང་། སྐུ་མདུན་གི་དཔེ་གསུངས་སོང་། ད་ང་རང་ཚོ་ཚང་མ་ཅིག་འཇོན་མཁན་ཐོན་མཁན་དེ་ཚོ་དེ་ད་ཇུའུ་ཤི་མི་རིགས་དེ་ཚོ་ག་རེ་བྱེད་ཀྱི་འདུག་ཨོ་དེ་འདྲའི་འདྲ་པོ་བྱས་ནས་ཨ་ནི་ལན་གྱི་དཔེ་ལ་སོགས་པ་དང་ག་རེ་ན་ད་དེ་འདྲའི་བྱས་ཅིག་ལས་ཀ་ག་རེ་བྱས་ནང་ལ་དཔེ་ཁོ་ཚོ་ངན་པ་འདུག་བ། དེ་བྱས་དེ་ད་ང་རང་ཚོ་གི་དཔེ་ལྟ་དགོས་ས་འདྲ་དེ་འདྲའི་ཅིག་རེད་ཤག་དྲན་གི་འདུག་ད་བོད་མི་ཞིག་ཡིན་པའི་ཆ་ནས་ད་ཁོ་ཚོ་དཔེ་ག་རེ་ཟེར། ད་དཔེ་ངན་པ་རེད་དྲན་གི་འདུག་ང་རང་ལྟ་ན་ཁོ་ཚོ་གང་ལྟར་ག་ས་ག་ནས་གི་དཔེ་ངན་པ་འདུག་ཐ་ན་ཨ་རི་གི་རྒྱལ་ཁབ་ཡིན་ན་ད་ཅིག་ཨ་རི་ཨ་རི་ཟེར་ནང་ལ་ད་ལྟ་བ་འདྲ་བ་འདུག་ད་ཇུའུ་གི་མི་རིགས་དེ་ཚོ་འཇོན་དུས་འདུག་རྩ་བ་ཐུག་དེ། ད་ཨ་རི་མང་གཙོ་རྒྱལ་ཁབ་མི་ཚང་མ་ལ་ཨ་རི་གི་སི་ཊི་ཛེན་ཡིན་ན་འོས་བླུག་ཡག་གི་ཐོབ་ཐང་ཡོད་སྲིད་པ་རེད་དོ། ཡིན་ནོ། ད་གནད་འགག་མགོ་ལ་ཡ་ཐུག་དུས་སྒང་ལ་ད་ཇུའུ་གི་མི་རིགས་དེ་ཚོ་དཔེ་གལ་ཆེན་པོ་བརྩི་གི་འདུག་འོ་དེ་ནང་བཞིན་གི་ད་ཅིག་དཔེ་ཁོ་ཚོ་ཤུགས་ཆེན་པོ་བྱས་དེ་བྱས་དུས་སྒང་ལ་ད་ཨ་རི་གི་དཔེ་རོགས་རམ་མང་པོ་ཞིག་ད་ཕྱི་སྲིད་ཟེར་ནི་མི་འདུག་ལག་ཆ་ཐ་ན་ཚང་མ་གི་ནས་རོགས་པ་བྱས་ནས་ད་ཅིག་འདུག་ཁོ་ཚོ་སྟོབས་ཆེན་པོ་ནས་ཡ་ལ་ཁོ་ཚོ་ཤུགས་ཆེན་པོ་བསྡད་ཐུབ་ཡ་ལ་ད་ཁ་ཆེ་རྒྱལ་ཁབ་མང་པོ་ཞིག་གིས་ད་ དགའ་བོ་ཡོད་མ་རེད། དམག་རྒྱག་བོ་ཡོད་རེད། ཡོད་ཁ་ཤས་ཁ་ཤས་ཅིག་གི་ད་ཡ་ཡ་ཁྱིམ་མཚེས་ཁ་ཤས་ཡོད་ཚོང་གི་དོན་དག་ལ་དགའ་བོ་འདུག་ཨི་ཟི་རལ་ལ། འོ་དེ་བྱས་དེ་གོ་ལ་དགའ་ཉེ་དེ་ཉུང་ཉུང་རེད། ད་མ་དགའ་ཉེ་དེ་དཔེ་མང་པོ་རེད། ཁ་ཆེ་ནང་ནས་ད་ཨི་ཟི་རལ་ལ། དེ་བྱས་དེ་གོ་ལ་ག་འདྲ་བྱས་ན་ད་ཨ་རི་གི་རྒྱབ་སྐྱོར་དེ་ཡོད་ས་དེ་གོ་ལ་ཁོ་ཚོ་དཔེ་ཤུགས་ཆེན་པོ་བསྡད་འདུག་ཁོ་རང་ཚོ་འཇོན་མདོག་ཚ་པོ་ར། གཙོ་བོ་དེ་ཁོ་རང་ཚོ་འཇོན་དྲགས་ནས་དེ་བྱས་ནས་ཨ་རི་ག་ད་མ་བྱས་རང་བྱས་འདྲ་བོ་ཞིག་རོགས་པ་ཟེར་ན་མི་འདུག་དེ་འདྲ་བྱས་བསྡད་འདུག་ཨོ་ཏུ་སེ་ཡ་ལྷན་རྒྱས་ཚང་མ་ཨ་ནི་ད་ང་རང་འདི་འདྲ་བརྙན་འདྲ་པོ་དེ་བཟོ་ཡ་དགའ་པོ་ཡོད་དུས་ཚོད་ཡོད་དུས་གོ་ལ་ད་གོང་གསལ་དུ་ད་བལྟས་ནས་ཡང་དེ་ཅིག་ཡག་པོ་ཡག་པོ་མི་གི་མི་ཞིག་ད་ཡག་པོ་མི་འདུག་ལབ་མཁན་མང་པོ་འདུག་དེ་ཚོ་ཡག་པོ་བཟོ་དགོས་ལབ་མཁན་འདུག་ཡིན་ན་ད་བསམ་འཆར་འདྲ་མི་འདྲ་ཡོང་གི་ར། ཡིན་ན་མ་བསྟན་པ་ད་མི་རེ་རེ་ལ་སི་ཊལ་ཟེར་ན་མི་རེ་རེ་ལུགས་སྲོལ་ཡ་དེ་ཚོ་མ་འདྲ། ང་རང་ཡིན་ན་ང་རང་གི་སི་ཊལ་དེ་ཚོ་མི་འདྲ་ཨ་ཤི། མི་ཁ་ཤས་བརྒྱ་ཤོག་གཅིག་བཟོ་གི་གཉིས་བཟོ་གི་ལ་ལ་འོ་དེ་ལ་ཡ་དེ་ཡག་པོ་རེད་ངེས་ལེ་ཡོད་ཡིན་ནོ་ལ། དེ་ཚང་མ་གཅིག་པ་ཆགས་མ་ར། ཐེ་ཅན་ཐ་ན་ཐེ་ཅན་ཕྱི་ཡིན་ཐེ་ཅན་ནང་ཡིན་ཐེ་ཅན་ལབ་ན་མི་འདུག་ཁོ་ཡིན་ཐེ་ཅན་དུས་ཚོད་ལ་ཚང་མ་དེ་དེ་འདྲ་གི་མ་ར། ཨ་ནི་ག་ལེ་ག་ལེ་ཡོང་། དེ་སྐད་ཆ་མང་པོ་བཤད་དུས་ཚོད་འདྲ་བོ་ར་ཡ་མ་བྱིན་འདི་ན་ཡོད་དེ་ཚོ་ཡར་རྒྱས་འདྲ་བོ་རེད་དྲན། ཨ་ནི་ལྷན་རྒྱས་ལ་ཡོ། མཇལ་བ་ལ་དགའ་པོ་བྱུང་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས་ཡ། ཨ་ནི་སྐྱིད་པོ་བདེ་མོ་ཡོད་པའི་གི་རེ་བ་དང་སྨོན་ལམ་ཡོད།